རྣམ་པ་ཚོ་སྐུ་ཁམས་བཟང་། སྤྱི་ལོ་1987ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐོག་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཞི་བའི་གྲོས་འཆར་དོན་ཚན་ལྔ་ཁྱབ་བསྒྲགས་བསྐྱངས་གནང་མཛད་པའི་རྗེས། རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཞི་མེད་སྐྱོན་བརྗོད་བྱེད་ཐབས་བྱས་ཡོད་ན་ཡང་། དེ་ལས་ལྡོག་སྟེ་བོད་ཀྱི་རྒྱལ་ས་ལྷ་སའི་ནང་སེ་འབྲས་དགའ་གསུམ་གྱི་དགེ་འདུན་པ་གཙོ་བོར་གྱུར་པའི་ལྷ་སའི་ཉེ་འཁྲིས་སུ་ཆགས་པའི་བཙུན་དགོན་དང་ལྷ་སའི་མི་མང་བཅས་ནས་རྒྱ་ནག་གཞུང་ལ་ངོ་རྒོལ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱབ་སྐྱོར་མཚོན་ཐབས་ཀྱི་ཞི་བའི་ལས་འགུལ་སྣ་ཚོགས་ཤིག་སྤེལ་ཡོད་པ་རེད། ཐེངས་འདིའི་ང་ཚོའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདིའི་ནང་ང་ཚོས་མུ་མཐུད་སྐབས་དེའི་ཞི་རྒོལ་ནང་དངོས་སུ་མཉམ་ཞུགས་གནང་མཁན་གྱི་སེ་ར་དགོན་པའི་གྲྭ་བློ་བཟང་སྦྱིན་པ་ལགས་རྒྱ་ནག་གཞུང་གིས་གང་འདྲ་བྱས་ནས་འཛིན་བཟུང་བྱས་ཡོད་མེད་དང་། ལྷག་པར་དུ་ཁོང་བཙན་བྱོལ་དུ་ཕེབས་པའི་བརྒྱུད་རིམ་སོགས་ཀྱི་སྐོར་ངོ་སྤྲོད་ཞུ་གི་ཡིན། ང་ཚོ་གྲྭ་པ་44འི་ནང་ནས་གཅིག་ལ་མེ་མདའ་བརྒྱབ་ནས་བསད་པ་རེད། གསུམ་ལ་མེ་མདའ་ཐེབས་བཞག་ཨ་ནི་འགའ་ཤས་འགའ་ཤས་རྨས་བཞག་ཟེར། འོ་དེ་འདྲ་དངོས་ཡོད་གནས་ཚུལ་དེ་འདྲ་བྱུང་རེད། དཔེར་ན་ང་རང་ལ་ཆ་བཞག་ན་མེ་མདའ་ཐེབས་ནས་ཤི་མ་བྱུང་མ་གཏོགས་མེ་མདའི་མདེའུ་ཐུ་བ་ཐེབས་ནས་ད་ལྟ་སྨན་བཅོས་བསྡད་ཡོད། ཨ་ནི་ད་ཨེ་ལེག་ཊོ་བམ་རེད་བ། དེ་འདྲ་ད་གྲངས་མེད་ཁོ་ར་ཞུས་བྱས་ཁ་ནས་ཁྲག་དེ་འདྲ་ཐོན་ཡས་ད་རྡུང་ཡས་ཞུ་རྡུང་བྱུང་ཟེར། ང་ལ་གཅིག་བྱེད་དུས་ཙ་ན་བསོད་ནམས་ཆེན་མོ་ཡིན་བསམ་གྱི་འདུག་ཟེར། ཨ་ནི་ག་རེ་ཟེར་ན་པུ་ལི་སི་ཊེ་ཤན་ལ་བཅུག་ནས་བྱས་ནས་ཨ་ནི་ད་ཆུ་ཚོད་11ནས་བྱས་ནས་ཕལ་ཆེར་ཆུ་ཚོད་4པ་ཚོ་བར་དུ་པུ་ལི་སི་ཊེ་ཤན་ལ་བཅུག་ཉེས་རྡུང་བཏང་དྲི་རྩད་བྱས། ཨ་ནི་དཔོན་པོ་པུ་ལི་སི་དཔོན་པོ་དང་ཨ་ནི་ད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཁོང་ཚོ་ང་ཚོ་ལ་ལྟ་ག་ཡོང་དེ་འདྲ་བྱས་སོང་ཟེར། ཨ་ནི་ཆུ་ཚོད་ད་ཕལ་ཆེར་3པ་ཡོལ་ཚོ་ཐོབ་པ་ཨ་ནི་ང་ཚོ་པུ་ལི་སི་ཊེ་ཤན་ང་ཚོ་བཅུག་ས་དེ་ལ་མི་མང་གིས་འུར་བྱས་བྱས་ཨ་ནི་པུ་ལི་སི་ཊེ་ཤན་དེ་མེ་བརྒྱབ་རེད། མེ་བརྒྱབ་བྱས་ནས་ཨ་ནི་ང་ཚོ་དེ་ནས་མི་མང་གིས་འཕྲོག་བྱས་ནས་ཨ་ནི་ད་སྦས་པ་རེད། སྦས་བྱས་དེ་བྱས་བྱས་ད་ང་ཚོ་མི་འགའ་ཤས་ཅིག་སྦས་ནས་ཐར་བ་རེད། ང་དེ་དུས་དེ་ནས་བྱས་བྱས་ནས་ཕལ་ཆེར་ཟླ་བ་8རིང་ཨ་ནི་ལྷ་སའི་ཁྱིམ་ཚང་32ནང་ལ་གབ་བསྡད་བྱས་ཨ་ནི་མཐའ་མ་འདྲ་བོ་རྒྱ་གར་ལ་ཡོང་རེད། འོ་འདྲ་རེད། ལྷག་དོན་དུ་ངའི་ཨ་མ་འོ་ད་ང་རྙོག་དྲ་ལྷག་བྱས་ནས་ཨ་མ་སྤྲོ་སྙིང་གས་བྱས་ནས་ངའི་དོན་དག་ལ་ཨ་མ་ཡང་གྲོངས་རེད། ད་རྒྱ་མིའི་ཡ་གི་སྡུག་པོ་ཞུ་བསྡད་བྱས་ངའི་ཨ་མ་དེ་འདྲ་སེ་གྲོངས་སོང་88ལོ་ལ། ཨ་ནི་གཉིས་ནས་ད་རྒྱ་མིས་མར་ཡིག་ཆ་བཀྲམ་ཡས་ལ་ག་རེ་བཀྲམ་ཟེར་ན་ང་ཟིན་ཐུབ་སོང་ན་ཨ་ནི་རྩིས་སྤྲད་ཤོག་ཟེར། ཨ་ནི་མོ་ཊ་ག་རེ་ཟེར་ན་ད་བྱ་དགའ་རེད་བ། རི་བ་དེ་བྱ་དགའ་རྒྱ་མིའི་མོ་ཊ་ཡག་ཤོས་ཏུང་ཏུང་ཟེར་མཁན་ཁྲག་ཅིག་ཡོད་རེད། འོ་དེ་སྤྲད་ཀྱི་ཡིན་ཟེར། ཨ་ནི་ཚེ་གང་འདང་ཡས་ཀྱི་ཨ་ནི་ད་དངུལ་བཙལ་དགོས་དགོས་སྤྲད་ཀྱི་ཡིན་ཟེར། ཨ་ནི་ང་རྩིས་སྤྲད་ཤོག་ཟེར་དེ་བ་ཡིག་ཆ་མང་པོ་བཀྲམ། ད་ཞེ་པོ་ཅིག་ད་སྡུག་པོ་ད་དེ་རེད། མི་44ནང་ལ་ང་གཙོ་བོ་ད་དེ་འདྲ་ག་ཡ་མ་རེད། ད་ཡིན་ན་ངའི་ནང་ལ་ཚོགས་འདུ་ཚོགས་ཡིག་ཆ་དེ་ཚོ་བཞག་ལྷག་དོན་ང་ཚོ་ད་རྒྱལ་དར་ཐུག་ས་བཀྲམ་བྱས་ཐུག་ས་བྲིས་རེད་བ། ཨ་ནི་ཡིག་ཆ་མང་པོ་བཟོས་བྱས་དེ་ཚོ་ལྷག་འགའ་ཤས་ཅིག་ལྷག་བྱས་ཨ་ནི་རྒྱལ་དར་དེ་འོ་དེའི་རྒྱ་མིས་ད་ང་ཞེ་པོ་ཅིག་གི་ད་གཙོ་བོ་འདྲ་པོ་ཅིག་ལ་ངོས་འཛིན་བྱས་བྱས་འོ་དེ་འདྲ་བྱས། ངའི་རོགས་པ་44ནས་གཅིག་བསད། གསུམ་རྨས། དེ་འཕྲོས་དེ་གང་ག་ཟིན་པ་རེད། གང་ག་ཟིན་ནས་ཟླ་བ་3ལ་བཙོན་ཁང་ལ་བཅུག་བྱས་ཨ་ནི་ཡང་པཎ་ཆེན་རིན་པོ་ཆེ་ཡར་རྒྱ་ནག་ནས་ཕེབས་བྱས་བྱས་ནས་པཎ་ཆེན་རིན་པོ་ཆེ་ད་ཁ་རྒྱག་བྱས་བྱས་ནས་གློད་ཐུབ་ཚོད་བྱུང་རེད། ཁོང་ཚོ་མར་གློད་རྒྱུ་དེ་ཚོ་ནང་གློད་གློད་པ་རེད་དེ། ཧ་ལམ་ཐང་ཐང་འདྲ་པོ་ཅིག་བཞག་མི་འདུག་འགའ་ཤས་རྐང་པ་བཅག་ཤག་འགའ་ཤས་མཁལ་མ་ན་བ་བཟོས་ཤག་ད་གང་ལྟར་མི་རེ་རེ་ལ་སྐྱོན་མ་བཏང་ཟེར་མི་འདུག་ད་ཞེ་པོ་ཅིག་བརྡུངས་ཤག་ང་ཚོ་བོད་པ་ཡིན་པ་ལ་རྒྱ་མིའི་ལས་བྱེད་ཅིག་པུ་ལི་སི་ཡིན་ནའི་འདྲ་ལས་བྱེད་བྱེད་མཁན་དེ་ཚོ་ལ་ང་ཚོ་གྲྭ་པ་ཚོ་ཁོང་ཁྲོ་མང་པོ་ཟ་གི་ཡོད་རེད། ང་ཡིན་ནའི་ཟ་གི་ཡོད། ཡིན་ན་ཡང་འགག་རྩའི་དུས་ཚོད་ལ་ཐུག་དུས་ཙམ་ན་བོད་པ་ཟེར་མཁན་དེ་དངོས་གནས་དྲང་གནས་ཀྱི་ལྟ་བ་མཁྲེགས་པོ་རེད་ཤག་རྒྱ་མིའི་དུག་ལོག་གོན་རྒྱ་མིའི་ལས་བྱེད་བྱས་ཡིན་ནའི་རོགས་པ་ཞེ་པོ་ཅིག་བྱེད་ཀྱི་འདུག་དཔེ་རོགས་པ་ཡག་པོ་བྱས་བྱུང་། ང་འདྲ་བོ་ཡིན་ནའི་ཞེ་དྲག་གི་རོགས་པ་བྱས་སོང་། ཨ་ནི་ཁོང་ཚོས་རོགས་པ་བྱས་བྱས་ང་རྒྱ་གར་ལ་ཚུར་ཐར། ང་ཚོ་བདེ་སྲུང་གི་མི་དེ་འདྲ་གི་ངའི་གནས་ཚུལ་གང་ག་ཤེས་ཀྱི་ཡོད་རེད། ཨ་ནི་དེ་འདྲ་ཤེས་བྱས་ཁོང་ཚོས་རོགས་པ་བྱས་བྱས་ང་སྐུ་མདུན་མཇལ་ཁ་སླེབས་པའི་ཉིན་མ་རང་སྐུ་མདུན་མཇལ་ཁ་རག་སོང་། སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུས་བྱས་ཨ་ནི་དངོས་གནས་དྲང་གནས་ཀྱི་ང་ཚོའི་གནས་ཚུལ་ནིའུ་སི་དེ་གས་ཕར་ཞུས། ཨ་ནི་ཆུ་ཚོད་2ལྷག་ཙམ་ཅིག་ང་གོ་སྐབས་རག་སོང་། རག་བྱས་ཨ་ནི་ང་རང་ཡ་མཇལ་ཁ་ཚར་ད་ཕར་འགྲོ་ཡ་ཡིན་ཏེ་ཨ་ནི་སྐྱབས་མགོན་རིན་པོ་ཆེ་དེའི་ཉིན་མ་རང་ཐག་བཅད། ད་ལོ་ཆུང་ཆུང་རེད། ཕར་ཕྱིན་ཡིན་ན་རྒྱ་མིའི་ལག་པ་ལ་ཐེབས་ན་ད་ཞེ་པོ་ཅིག་འཕྲོ་བརླག་བཏང་གི་རེད། ཕངས་པོ་རེད། ད་དེ་འདྲ་འུ་ཐུག་དགོས་པ་མ་རེད། ད་ཁྱོད་རང་ཡ་དེ་ཡ་ཞུ་འགྲོ་དགོས་མ་རེད། ཨ་ནི་དཀའ་ལས་ཁག་པོ་བྱེད་དགོས་མ་རེད། ཨ་ནི་གནས་ཚུལ་དེ་གས་ག་ལེ་ག་ལེ་ལ་ཕར་བཏང་དགོས་ཀྱི་རེད། འོ་དེ་འདྲ་ཟེར་བཀའ་གནང་བྱས་ཨ་ནི་ང་ཕར་ཡ་ལོག་དགོས་མ་སོང་། ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་གཟིགས། ང་ཡ་དེ་དེ་ཡ་ཨ་ནི་གནས་ཚུལ་འདྲ་དེ་ཡ་ཕར་གནས་ཚུལ་འགའ་ཤས་ཡག་པོ་སླེབས་ཤག་ནང་གི་གནས་ཚུལ་འགའ་ཤས་རོང་ཨིན་ཕོར་མེ་ཤན་དེ་འདྲ་ཡ་སླེབས་ཤག་དེ་གས་གཙང་མ་བཟོས་བྱས་ཨ་ནི་ང་དེ་ཐུགས་སུ་བསྡད་པ་རེད། བོད་ནང་ལ་ང་ཚོ་རེ་བ་འདྲ་པོ་གཙོ་བོ་རྒྱ་མི་ལ་ངོ་རྒོལ་བྱས་ནས་རེ་བ་གཙོ་བོ་འདྲ་པོ་ག་རེ་རྒྱག་དགོས་རེད་ཟེར་ན་ཨིན་ཌི་ཕེན་ཌེན་རང་རག་ཡག་གི་རེ་བ་ཅིག་རྒྱག་དགོས་རེད། དེ་ཡ་གའི་སྐྱབས་མགོན་རིན་པོ་ཆེ་ལ་སྙན་སེང་ཞུ་དུས་སྐྱབས་མགོན་རིན་པོ་ཆེ་ཨིན་ཌི་ཕེན་ཌེན་དེ་གནང་གི་མི་འདུག་དབུ་མའི་ལམ་གྱི་ཐོག་ནས་རྒྱ་ནག་འབྲེལ་བ་དེ་དེ་རེ་བ་ཕྱེད་ཀ་འགྲུབ་པ་དང་ཕྱེད་ཀ་མ་འགྲུབ་པ་འདྲ་པོ་ཅིག་རེད། གཉིས་ནས་ང་རང་བོད་ནང་ལ་བསྡད་མཁན་དངོས་གནས་ང་ཚོ་ནང་པའི་གྲྭ་པ་རེད། དངོས་གནས་དྲང་གནས་བྱས་ན་མི་བསད་དེ་འདྲ་བྱེད་ཆོག་གི་མ་རེད། ཡིན་ནའི་འུ་ཐུག་བྱས་ང་རང་ཚོ་བོད་ནང་ལ་གྲྭ་པ་ཡིན་ནའི་འདྲ་མི་སྐྱ་ཡིན་ནའི་འདྲ་བོད་ཀྱི་རང་དབང་འཐབ་རྩོད་དེ་ད་ཞེ་དྲག་གཉིས་ཀ་ ཨ་ནི་ཞི་བའི་ཐོག་ནས་བྲིས་ཡས་དྲག་པོའི་ཐོག་ནས་བྱེད་ཡས་དེ་འདྲ་ང་ཚོ་ཕ་གིའི་བསམ་བློ་ཡ་དེ་འདྲ་ཡོད་རེད། བསམ་བློ་བཏང་ལས་ཀ་བྱེད་བསམ་བསམ་ཡོད་རེད། ཡིན་ནའི་སྐྱབས་མགོན་རིན་པོ་ཆེ་ལ་ངས་དེ་ཚོ་སྙན་སེང་ཞུ་དུས་སྐྱབས་མགོན་རིན་པོ་ཆེ་དྲག་པོ་ཁྱོན་ནས་བྱེད་ཀྱི་ཡོད་མ་རེད། དྲག་པོའི་སྐོར་བཤད་དུས་ཡར་ཞུ་དུས་ཙང་སྐྱབས་མགོན་རིན་པོ་ཆེ་ཞལ་དམར་མོ་ཆགས་བྱས་ན་ཨ་ནི་མི་ཉན་པ་འདྲ་པོ་དེ་འདྲ་གནང་གི་འདུག་ཡིན་ན་ཡ་ད་ད་ཆ་ལོ་བཅུ་གྲངས་བསམ་བློ་བཏང་དུས་ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་དངོས་གནས་དྲང་གནས་རེད་ཤག་ད་ད་ཆ་གཞི་ནས་དངོས་གནས་དྲང་གནས་ཀྱི་ང་ཡིད་ཆེས་ད་དངོས་གནས་དྲང་གནས་ཀྱི་དེ་དགོངས་པ་ཞེ་དྲག་རེད་ཤག་བསམ་པ་དྲན་གྱི་འདུག་སྐབས་དེ་དུས་ཏོག་ཙམ་ཁ་ས་ལས་འགན་མ་འགྲུབ་འདྲ་པོ་ཅིག་དེ་འདྲ་བྱུང་། གྲྭ་བློ་བཟང་སྦྱིན་པ་ལགས་སྤྱི་ལོ་1988ལོར་བོད་ནས་རྒྱ་གར་དུ་བཙན་བྱོལ་དུ་ཕེབས་པ་དང་། ལོ་དེར་ཁོང་ལ་རི་པོག་འགྲོ་བ་མིའི་ཐོབ་ཐང་གི་གཟེངས་རྟགས་ཐོབ་ཡོད་པས། ཁོང་ནི་གཟེངས་རྟགས་དེ་ཐོབ་མཁན་གྱི་བོད་མི་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། ད་ལྟའི་ཆར་སྐུ་ཞབས་བློ་བཟང་སྦྱིན་པ་ལགས་ཨོ་སི་ཁྲུ་ལི་ཡ་ཁུལ་དུ་གནས་བཞུགས་གནང་མུས་ཡིན་པ་རེད་འདུག་ཐེངས་འདིའི་ང་ཚོའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདི་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ།